རྒྱས་དེ་ལ་ཡ། ཨ་ནི་ད་ག་ཚོད་ར་སྐྱེལ་འདྲེན་ཟེར་ན་འདྲ། ད་ཁོ་ཚོ་ཡ་ཅིག་ཁོ་ཚོའི་ཆེད་དུ་ང་ཚོ་ངག་བཅད་ཅིག་བྱས། འདིའི་གཞུག་གུ་ལ་དེ་ནས་སྤྱི་འཐུས་ད་ལྟ་སྐུ་ངོ་དབང་པོ་ལགས་ཁོང་གསུང་བཤད་གནང་གི་རེད། དེའི་གཞུག་གུ་ལ་ནི་དམིགས་བསལ་སྐུ་ཚབ་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས། དེ་ནས་དོན་གཅོད་སྐུ་ངོ་ཚེ་བརྟན་ལགས། དེའི་གཞུག་གུ་ང་ཚོའི་ཨི་ཊ་ལི་གི་ཚོགས་ཟུར་མཁས་དབང་རྒན་ཆོས་གྲུབ་ལགས་གསུང་བཤད་གནང་ཡ་རོ་ཅིག་འདུག་བྱས། ཨ་ནི་དེའི་གཞུག་ང་ཚོའི་ཚོགས་གཙོ་བོད་རིགས་ཚོགས་པའི་ཚོགས་གཙོ་ཉི་མ་ལགས་དེ་འདྲས་བྱས་ཡིན། ཨ་ནི་དེའི་གཞུག་གུ་ལ་འདི་ཚར་སོང་། ང་རང་ཚོ་འདི་གའི་ཚང་མ་ལོ་ད་སོ་སོ་སོ་ཅིག་ངོ་སྤྲོད་ར་བ་ཅིག་གནང་ཡ་བྱས། ཨ་ནི་དེ་ནས་ད་ཞོགས་ཇ་དེ་ཕ་གི་ལ་ཚང་མས་མཁྱེན་སོང་། ཆོས་ཚོགས་ལ་ཞོགས་པའི་ཁ་སང་བཀའ་མོལ་གནང་དུས་ཕ་གི་རྙེད་པ་གང་སྦས་པ་དེ་དེ་འདྲའི་དང་། ཨ་ནི་ཡང་ཆོས་ཚོགས་ཡ་ཅིག་གཟིགས་དེ་འདྲའི་ར་བ་བྱས། ཞལ་ལག་དེ་ཕ་གི་ཡང་གྲོང་གསེབ་དེ་ནང་བ་དེ་ཟ་ཁང་ཅིག་ང་རང་ཚོ་ཐབ་ཚང་ཅིག་བོད་ཟས་ར་བ་ཅིག་མཆོད་ཡས་དང་དེ་འདྲའི་དེ་གི་དེ་ནས་ཕར་ཕེབས་ཚུར་ཕེབས། ཨ་ནི་འཕྲོད་བསྟེན་བྱས་ཡུལ་ལྗོངས་གཟིགས་དེ་འདྲའི་ར་བ་ཅིག་རེ་བ་ཡིན། ད་གཙོ་བོ་ཞུ་ཡས་དེ་ཡིན། དེ་གཞན་པ་གང་ཡང་མེད། ད་ང་ཚོ་དེ་མཛད་རིམ་གཞི་བཟུང་གི་དེ་ནས་ད་ཉི་མ་གཅིག་དང་ཕྱེད་ཀ་དེ་ང་ཚོ་གང་ཐུབ་ཐུབ་ཀྱི་ག་འདྲ་ར་བྱས་ནས་ང་ཚོ་གི་རང་དབང་འཐབ་རྩོད་བྱས་དང་དམིགས་བསལ་གྱི་དོལ་རྒྱལ་རྗེས་འབྲང་བ་ཚོ་ང་ཚོ་ག་འདྲ་སེམས་འདི་བཀག་ཐབས་དང་འདི་གས་དེ་གལ་ཆེན་པོ་ཅིག་མཐོང་གི་འདུག་ཨ་ནི་དེ་ང་ལས་ལྷག་པའི་ད་སྐུ་ངོ་ཚོ་གིས་གསུང་གི་རེད། ཐུགས་རྗེ་ཆེ། ཚང་མ་དེ་ཕེབས་པ་ཐུགས་རྗེ་ཆེ། མ་ཕེབས་ང་ཚོ་ལ་ཞུ་ཡ་ཡོད་མ་རེད། ཨ་ནི་ད་ཁོ་རང་ཚོ་མང་པོ་ཅིག་དགོངས་པ་ཞུས་གནང་རེད། དེ་སྐུ་ཞབས་དབང་ཆེན་ལགས་ཁ་སང་ཕེབས་ཡ་རེད། ཨ་ནི་ཁོང་ཕེབས་ཐུབ་མ་སོང་གསུང་གི་འདུག་ད་དབང་པོ་ལགས་གསུང་གི་རེད། ཐུགས་རྗེ་གནང་། ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། སྐར་མ་གཅིག་ནང་བྱས། ད་གཙོ་བོ་དང་པོ་ཚང་མ་ལོ་ར་ནི་སྐུ་ངོ་དབང་པོ་ལགས་བྱས། སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་རེད། སྐུ་ངོ་ཚེ་བརྟན་ལགས་རེད། ཚོགས་གཙོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཁ་སང་ང་ཚོ་འདི་མཛད་རིམ་ཅིག་ཡོད་དེ་འདྲ་ཞིག་ཡོད་རེད། ད་ད་རེས་འདི་བཀྲ་ཤིས་བདེ་ལེགས། ང་རང་ངོས་ནས་ཡང་ང་ཚོ་བོད་རིགས་ཚོགས་པའི་ཐོག་ནས་གཙོ་བོ་ཚོ་གལ་ཆེན་པོ་ཅིག་ག་རེ་མཐོང་གི་འདུག་ཟེར་ན། ད་ལྟ་གནད་འགག་ཆེན་པོ་འདྲ་བོ་དོལ་རྒྱལ་སྐོར་དེ་དེ་ཅིག་རེད་ཤག་འདི་ག་རེ་ཟེར་ན། ང་ཚོ་མང་པོ་ཅིག་གིས་ད་ལྟ་བར་དུ་དོན་དག་ཆུང་ཆུང་འདྲ་བོ་ཅིག་བརྩིས་བཞག་པ་དེ་གལ་མ་རེད། ད་དེ་ཁྱབ་བསྒྲགས་མ་བྱས་ན་ཡག་གི་རེད་ཟེར། ཁྱབ་བསྒྲགས་བྱས་ན་ཞབས་འདྲེན་བཞག་མཁན་བཟོ་འདྲ་འདུག་ཟེར། ང་ཚོ་དེ་ད་དེ་འདྲ་ལུགས་སྲོལ་དེ་འདྲ་ཆགས་རེད་བ། དེ་གནད་འགག་ཆེ་རུ་ཆེ་རུ་ད་གལ་ཆེ་རུ་ཆེ་རུ་འགྲོ་གི། ད་དེའི་ཐོག་ལ་ང་ཚོ་ད་རེས་ཅིག་འཆར་གཞི་ཞིག་བཏིང་གནང་བྱས། ཨ་ནི་བོད་རིགས་ཚོགས་པ་ཚོགས་གཙོ་རྣམ་པ་ལྷན་རྒྱས་ཚོ་ཕར་ཕེབས་དུས་ཙམ་པ་ལས་འགུལ་འདིའི་ཐོག་ལ་ང་ཚོ་ཅིག་ག་ལ་ད་ལས་འགུལ་ཞིག་སྤེལ་ཞིག་འབྲས་བུ་ཐོན་ཡ་ཡོད་པ་ཞིག་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ག་རེ་ཟེར་ན་འདི་གལ་ཆེ་ཤོས་ཅིག་ཨ་ནི་སྐུ་ངོ་དོན་གཅོད་རྣམ་པ་དང་ཨ་ནི་གཞུང་འབྲེལ་ཐོག་ནས་ཚུར་གསུངས་དགོས་པ་བྱས། ང་རང་ཚོ་བོད་རིགས་ཚོགས་པའི་ཚོགས་གཙོ་ཚོ་གིས་འགན་འཁྱེར་བྱས་ལས་འགུལ་ཞིག་སྤེལ་བ་ཡིན་ན་ང་རང་ཚོ་གཞུང་འབྲེལ་མ་ཡིན་པ་འདྲ་བོ་ཆགས་ཀྱི་འདུག་བ། དེ་ཟེར་དུས་འདི་ཡང་ཁོང་ཚོས་མང་པོ་ཅིག་གིས་གཞུང་ལ་ཡང་ཁ་བཏང་། གཞུང་གིས་འདི་ལས་འགུལ་སྤེལ་དགོས་ཟེར་སྐད་ཆ་སླེབས་ཡོད། དེ་ཟེར་དུས་ཡང་འདི་གནད་འགག་ཆེ་ཞིག་ཐུག་གི་འདུག་ འདི་གཅིག་བྱས། ཨ་ནི་ཕྱོགས་གཅིག་ནི་ད་ནི་བོད་རིགས་ཚོགས་པ་ད་ལྟ་ཧྥ་རན་སི་རེད། བོད་རིགས་ཚོགས་པ་ས་ཆ་གཞན་པ་ཚོ་ལ་ག་འདྲ་ཡོད་མེད་ཧ་གོ་མ་རེད། ང་རང་གི་འདུག་ས། ང་རང་ཡིན་ན་དང་པོ་ཚོགས་གཙོ་ལ་མ་བསྐོས་དུས་སྐབས་ལ་ཡིན་ན་ཨ་ནི་བོད་རིགས་ཚོགས་པའི་ལས་འགུལ་ཅིག་སྤེལ་ན་འདི་ཕྱིན་སྐད་རྒྱག་ཡས་དང་ག་རེ་ཡིན་ན་འདི་ཅིག་བྱས། ཨ་ནི་སོ་སོ་ནང་ལ་ཕར་ལོག་བྱས་ལས་ཀ་བྱས་འདི་བྱས་བྱས་ད། དོ་སྣང་ཟེར་ན་འགན་འདྲ་བོ་མེད་པའི་བཟོ་འདྲ་ཞིག་ད། སོ་སོའི་ཉི་མ་གཅིག་གི་ལས་འགུལ་སྤེལ་རྒྱུ་དེ་བྱས་ཨ་ནི་འདི་ཚར་ཚར་ན་ཚར་བའི་བཟོ་འདྲ་ཞིག་དེ་འདྲ་ཞིག་གི་རྣམ་པ་ཞིག་སླེབས་ཀྱི་ཡོད། ད་སོ་སོ་འགན་ཞིག་སླེབས་དུས་ཙམ་པ་དངོས་གནས་དྲང་གནས་ལས་འགུལ་ག་རེ་སྤེལ་བ་ཡིན་ན་ཁོ་མ་ཞུགས་བྲིས་དེ་གལ་ཆེན་པོ་ཞེ་པོ་རེད་ཤག་མུ་མཐུད་བྱས། འདི་བྱས་ལ་ང་ཚོ་གི་བོད་པ་ཚོ་ལ་ཕྱོགས་གཅིག་ནས་བསམ་བློ་བཏང་ན་གཞོན་སྐྱེས་ཚོ་ལ་ཚོར་བ་མེད་རྒྱུ་འདྲ་བོ་ཞིག་སླེབས་ཀྱི་འདུག་ད་ང་ཚོ་ཅིག་ག་རེ་ཡིན་ན་བོད་དོན་ཐོག་ལ་ལས་འགུལ་ཅིག་སྤེལ་དུས་ཙམ་པ་ཡོང་རོགས་བྱེད་ཟེར། ག་རེ་བྱས་པ་ཡིན་ན་རྦད་དེ་སྐུ་མཁྱེན་ཡོང་རོགས་བྱེད་ཟེར་བའི་ཕར་ཕྱིན་ཅིག་ཞུ་བ་རེ་འཐེན་བྱས། སྤྱིར་བཏང་བྱས་ན་ད་སོ་སོ་ངོས་ནས་དང་བླངས་རེ་ཐོན་བྱས་ཚུར་ཕེབས་དགོས་ཀྱི་རེད། འདི་ཟེར་དུས་ཙམ་པ་ད་འདི་ག་རེ་མཐོང་གི་འདུག་ཟེར་ན་ང་ཚོ་བོད་པ་ཚོ་ལ་སློབ་སྟོན་ཟེར་ན་མི་འདུག་ཕར་ད་ཁྱབ་བསྒྲགས་འདྲ་བོ་དེ་ཞེ་པོ་བྱེད་དགོས་ཡ་དེ། ཁོ་རང་ཚོའི་ངོས་ནས་ད་ལས་འགན་ཅིག་རང་བཞིན་གྱི་ལས་འགན་ཅིག་སླེབས་ཡས་ཀྱི་ལས་འགུལ་སྤེལ་ཡས་ཅིག་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ག་རེ་ཟེར་ན། དོ་སྣང་མེད་སྐྱོ་བཟོ་འདྲ་ཅིག་ད་སོ་སོ་མང་ཆེ་སོ་སོའི་ལས་ཀ་ལ་མགོ་འཁོར་བའི་བཟོ་འདྲ་བྱས། ཨ་ནི་ང་རང་ཚོ་ཅིག་ལས་འགུལ་ཅིག་སྤེལ་བ་ཡིན་ན་འདི་ལ་དངོས་གནས་དྲང་གནས་དཔེ་དཀའ་ལས་ཁག་པོ་ཞེ་པོ་ཅིག་འདི་ད་སོ་སོ་ཡི་གེ་འགན་ལ་དེ་སྒང་ལ་དེ་ཅིག་འགན་འདྲ་ཅིག་ཁྱེར་ཅིག་ལས་འགུལ་སྤེལ་དུས་ཙམ་པ་ད་གཞི་ནས་ཧ་གོ་གི་འདུག་ད་དུང་ཟེར་ཏེ་སོ་སོ་སེམས་ཤུགས་ཡོད་པ་མི་ཁ་ཤས་ཅིག་སོ་སོ་ཧྲང་ཧྲང་འདྲ་བོ་ཅིག་ལྷག་རེད་ག་དུས་ཡིན་ན། དེ་ཟེར་དུས་ཙམ་ཡང་ང་རང་ཚོ་ངོས་ནས་འཆར་གཞི་གཞན་པ་ད་ཚོགས་གཙོ་གཞན་པ་ཚོ་ཕེབས་ཡོད་རེད། ཁྱེད་རང་ཚོ་ནང་ནས་ཡང་དེ་ལས་འགུལ་སྤེལ་བྱས་དེ་འདྲའི་ཉམས་མྱོང་ཡོད་པ་དང་། ཨ་ནི་བོད་པའི་གཞོན་སྐྱེས་ཚོ་ལ་ཡ་བོད་རིགས་ཚོགས་པ་ལ་ཤ་ཚན་ལས་དང་བོད་སྤྱི་པའི་ཐོག་ལ་ད་ཡ་ལས་འགུལ་སྤེལ་ལ་སེམས་ཤུགས་ལས་དང་འདི་འདྲའི་བཀའ་མོལ་གནང་ཡོད་ན་དེ་གལ་ཆེན་པོ་ཞིག་མཐོང་སྟེ་འདི་འདྲ་ཞིག་གནང་རོགས་གནང་ཟེར་ཞུ་ཡ་གཅིག་བྱས། ཨ་ནི་ད་ད་ལོ་སྤྱིར་བཏང་བྱས་ན་ང་ཚོ་ཨི་ཊ་ལི་ལ་བོད་པ་ཉུང་ཉུང་རེད། ཡིན་ན་ཡང་ད་ད་ལོ་2013་གི་ཟླ་མཇུག་དང་2014་གི་ཟླ་འགོ་ལ་འདུག་བྱས་ཏེ་ང་ཚོ་ད་བོད་མི་ད་ལྟ་སྐྱབས་བཅོལ་བ་བོད་པ་30་ཙམ་འབྱོར་སོང་། ད་ཁོང་ཚོ་འབྱོར་ཡས་དེ་ནམ་རྒྱུན་ཡིན་ན་ང་ཚོ་ཨི་ཊ་ལི་ལ་བོད་པ་ཉུང་ཉུང་རེད། སོ་སོ་ཨི་ཊ་ལི་ལ་སླེབས་ད་སྐྱབས་བཅོལ་ཅིག་སོ་སོ་ཞུས་བྱས་ལས་འགུལ་སོ་སོ་འགྲོ་སྟངས་ཅིག་བཟོས་བྱས་འདུག་སེ་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་བོད་རིགས་ཚོགས་པས་ཕར་ཕྱིན་རོགས་པ་བྱས་དེ་འདྲས་བྱས་ཅིག་བྱུང་ཡོད་མ་རེད། ག་རེ་ཟེར་ན་སོ་སོ་རང་མགོ་ཐོན་འགྲོ་གི་ཡོད་རེད། ད་ད་ལོ་འདི་ཆགས་ཡས་དེ་ག་རེ་ཟེར་ན་བོད་པ་མང་པོ་ཅིག་ད་བལ་ཡུལ་རེད། རྒྱ་གར་རེད། བོད་རེད། ཕ་ནས་ཚུར་ཕེབས་ཡོང་། ད་ཡིག་ཆ་རྫུན་མ་ཡིན་ན་རེད། ད་པེ་ཤ་སྤྲད་ནས་ཡོང་གི་ཡོད་ན་དེ་ཡོང་། ཨི་ཊ་ལི་ནང་ལོགས་ལ་ཚུར་ཨི་ཊ་ལི་ནས་ཨ་ནི་སུད་སི་དང་སྦེལ་ཇམ་དང་ཧྥ་རན་སི་དང་ཕེབས་ཀྱི་ཡོད་རེད། དེ་ཕེབས་དུས་ཙམ་པ་ཡུ་རོབ་ཁོ་རང་ཁྲིམས་ཅིག་བཟོས་བྱས་མི་ཡུ་རོབ་ཀྱི་ལུང་པ་ག་བ་ཐེངས་དང་པོ་སླེབས་ཡོད་ན་སྐྱབས་བཅོལ་ཞུ་དགོས་འདུག་ཨ་མི་ཚུར་ལོག་བཏང་དགོས། ལོག་བཏང་དུས་ད་སུད་སི་ནས་ལོག་བཏང་ཡོད་ན་སུད་སི་ནས་པུ་ལིས་ཁོ་རང་གིས་ཕར་ཁྲིད་བྱས་ཨི་ཊ་ལི་གནམ་ཐང་བར་དུ་ཁྲིད་ཡོང་གི་འདུག་ཁྲིད་བྱས་ཨི་ཊ་ལི་པུ་ལི་སི་ལ་རྩིས་སྤྲད། ཨི་ཊ་ལི་པུ་ལི་སི་ལ་རྩིས་སྤྲད་དུས་ཙམ་པ་ཨི་ཊ་ལི་གི་ད་དང་པོ་དོ་ཅིག་རླུང་རྟ་འདྲ་བོ་རྒྱུག་བྱས་ཨ་ནི་ང་ཚོ་བོད་རིགས་ཚོགས་པ་ཁ་བ་སླེབས་སོང་། ཨ་ནི་ཁྱེད་རང་ཚོ་དེ་འདྲའི་མི་ཁ་ཤས་ཤིག་སླེབས་ཤག་དེ་བོད་པ་རེད་མ་རེད་ཅིག་ལྟ་ག་ཡོང་རོགས་བྱེད་ཟེར་ལབ་སོང་། དེ་དུས་ང་འགྲོ་དུས་ཙམ་པ་ཨ་ནི་བོད་པ་ནི་རེད་ཤག་ད་ཁོ་ཚོ་འདུག་སེ་འདུག་སེ་ཡོང་ཡིན་ཟེར་ཁོ་རང་ཚོ་ལོ་རྒྱུས་འདྲ་བོ་བཤད་སོང་། ཨ་ནི་བོད་པ་ནི་རེད་ཤག་ཟེར་ལྟར་བ། ད་ཡིན་ན་ཡང་མི་དེ་སུ་ཡིན་ཡང་ག་རེ་ཡིན་ན་འདི་ང་ཚོས་འགན་འཁྱེར་ཐུབ་མ་རེད། ད་བོད་པ་ནི་རེད་ཤག་ད་བྱུང་ན་ནི་ད་ཁོང་ཚོ་དཀའ་ངལ་ཞེ་པོ་འཕྲད་བྱས་ཁོ་ནི་བྲོས་ཡོང་མཁན་དེ་འདྲ་ཤ་སྟག་རེད། སྐྱབས་བཅོལ་གནང་རོགས་བྱེད། ད་སྐྱབས་བཅོལ་ཞུ་ས་བཏང་རོགས་བྱེད་ལབ་དུས་ད་པུ་ལི་སི་གིས་ད་མི་ཨི་ཊ་ལི་ད་ལྟ་བར་དུ་བོད་པ་ཉུང་ཉུང་བྱས་དཀའ་ངལ་འདྲ་བོ་དམིགས་བསལ་གང་འཕྲད་མེད་དུས་ཙམ་པ་ཁོ་ཚོས་རོགས་པ་བྱས་བྱས་བཏང་བ་རེད། གཅིག་དང་གཉིས་དང་བྱས་བྱས་ད་བཏང་བྱས་ཨི་ཊ་ལི་ལ་ད་ལྟའི་ཆ་ལ་ཟླ་བ་བཞི་ཞིག་ལ་རྒྱབ་ཡིག་ཆ་ཚང་མ་འདོན་གྱི་ཡོད་རེད། སྐྱབས་བཅོལ་ངོས་འཛིན་བྱས། ཡིག་ཆ་སྤྲད། དང་པོ་སླེབས་པ་དང་ཨི་ཊ་ལི་བསྡད་ཆོག་ཡིག་ཆ་དེ་བྱས། དེ་ནས་ཧེལ་ཐི་ཨིན་ཤུ་རེན་སི་ད་འཕྲོད་བསྟེན་གྱི་ཅིག་འགན་ཁུར་ཅིག་ཡོད་རེད་བ། དེ་ཆ་ཚང་སྤྲད་ཀྱི་འདུག་དེ་སྤྲད་ནས་ཟླ་བ་བཞི་ཙམ་རྗེས་ལ་དེ་ཡུ་རོབ་ཀྱི་སྐྱབས་བཅོལ་གྱི་པཱ་སི་པོར་དེ་རག་གི་ཡོད་རེད། ཨ་ནི་ཁོང་ཚོ་ལ་ཡག་ག་ཅིག་ག་རེ་ཡོད་རེད་ཟེར་ན། ཁོང་ཚོ་ཕ་གི་སྐྱབས་བཅོལ་ཞུ་ས་ལ་ཕར་བཏང་། དེ་བཏང་རྗེས་ཨ་ནི་ནང་སྲིད་ནང་ལོགས་ལ་ཡར་རེ་རེ་སྐད་བཏང་རྗེས་དྲི་བ་དྲིས་ལན་བྱས་ཏེ་སྐད་སྒྱུར་བྱེད་མཁན་དེ་ང་རེད། དེ་ཟེར་ན་ད་ང་རང་གིས་ཏོག་ཙམ་རོགས་པ་རོགས་བྱས། དེ་བྱེད་དུས་ཙམ་པ་ཏོག་ཙམ་ལས་སླ་པོ་འདྲ་བོ་འདུག་སེ་ཆགས་ཀྱི་འདུག་ཡིན་ན་འདི་ཕྱོགས་གཅིག་ནས་ཡག་པོ་འདྲ་བོ་ཅིག་ཟེར་དགོས་རེད། ད་ག་ལབ་དགོས་རེད། ཅིག་བོད་པ་ཚོ་ལ་ཕར་ང་ཚོའི་བོད་རིགས་ཚོགས་པའི་ཐོག་ནས་རྒྱབ་སྐྱོར་བྱེད་ཐུབ་ན་ཁོང་ཚོ་རང་བཞིན་གྱིས་བོད་རིགས་ཚོགས་པ་ལ་ཡང་ཆ་ཤས་འདྲ་བོ་ཅིག་སླེབས་འགྲོ་གི་འདུག་ཨ། འདི་མེད་ན་ང་ཚོ་དཀའ་ངལ་ཅིག་སྔ་མ་ཡིན་ན་བོད་རིགས་ཚོགས་པའི་ཚོགས་མི་ནང་ལ་འཛུལ་རོགས་བྱེད་ཟེར་ཅིག་སྤྲད་རོགས་བྱེད་ལབ་པ་ཡིན་ན་ང་ཚོ་བོད་རིགས་ཚོགས་པས་ང་ཚོ་ལ་ཕན་གང་ཐོགས་མེད་པ་ཟེར་མཁན་དེ་འདྲ་འཕྲད་ཡོང་རེད་བ། དེ་ཟེར་དུས་ཙམ་པ་ཡང་ང་ཚོ་བོད་རིགས་ཚོགས་པའི་ཐོག་ནས་འདུག་སེ་རྒྱབ་སྐྱོར་གནང་ཐུབ་ཡ་དེ་འདྲ་ཡོད་ན་དེ་ཡང་གལ་ཆེན་པོ་རེད་ཤག་ད་ང་ཚོ་ད་ལྟ་ད་རླུང་རྟ་འདྲ་བོ་རྒྱུག་བྱས་ད་པུ་ལི་སི་ཕ་གི་འབྲེལ་བ་བྱེད་དུས་ད་བོད་པ་སུ་སླེབས་ན་ཁོ་ཚོས་ང་ཚོ་ཁ་པར་བཏང་བྱས་ཁྱེད་རང་ཚོའི་མི་ཞིག་སླེབས་ཤག་ལེན་ག་ཤོག་ཟེར་དེ་འདྲ་སླེབས་ཀྱི་འདུག་གནམ་ཐང་ལ་པུ་ལི་སི། ཕ་གིར་ཕྱིན་ཁོ་ཚོ་ལ་འདི་བོད་པ་དངོས་གནས་རེད་ཤག་ཟེར་ན་བཏང་གི་ཡོད་རེད། གཞན་པ་ཁོ་ཚོས་ད་པཱ་སེ་ཡར་བསྡུས་དུས་ཙམ་པ་པཱ་སེ་ཚང་མ་ལོ་འདི་བེང་ཀོག་གི་པཱ་སེ་རེད་ཤག་གསར་པ་གསར་རྐྱང་། རྒྱ་མི་པཱ་སེ་པོ་གི་འདི་རྫུན་མ་རེད། དེ་ཟེར་དུས་ཙམ་པ་ཕྱི་རྒྱལ་ལུང་པ་ག་བ་ཡིན་ན་པཱ་སེ་མེད་ཀྱོག་གི་མི་ཞིག་ཡིན་ན་མི་དེ་ག་རེ་ཡིན་ན་ཡིན་ཆོག་གི་རེད་བ། དེ་ཟེར་དུས་སྤྱིར་བཏང་བྱས་ན་འགན་ལྗིད་པོ་ཞེ་པོ་རེད་ཤག་ ཁོ་རང་ཚོས་ད་ང་ཚོ་བོད་རིགས་ཚོགས་པ་ལ་ཡིད་ཆེས་ཡོད། བོད་རིགས་ཚོགས་པས་མུ་མཐུད་ནས་མི་དེ་ཚོ་ལ་ལྟ་སྐྱོང་བྱེད། གཟབ་གཟབ་བྱེད། ད་ཡིན་ན་ང་ཚོ་འདུག་བཞག་པ་རེད། འོ་དེ་འདྲ་གསུང་གི་འདུག་དེ་ཙང་ང་ཚོ་ད་ཨི་ཊ་ལི་གི་ད་ལྟ་ཡང་བོད་རིགས་ཚོགས་པའི་ཅིག་སྐྱབས་བཅོལ་ཚོ་ལ་རོགས་པ་བྱེད་མཁན་དེ་ད་དེ་འདྲ་འདྲ་ཅིག་ཡིན། ད་ལྟ་འདི་ནང་བཞིན་ད་ལྟ་སུད་སི་དང་སྦེལ་ཇམ་ལ་ད་ལྟ་མང་པོ་ཞིག་ཁ་བསྡད་ཟེར། ཨི་ཊ་ལི་ནས་དང་པོ་ཨི་ཊ་ལི་ནས་ཕར་བཟོ་རྒྱུ་དེ་འདྲ་མང་པོ་ཞིག་ཁ་བསྡད་ཟེར། ད་ག་ལེ་ག་ལེ་ཚུར་ལོག་བཏང་གི་སོང་ཙང་། ད་ཨི་ཊ་ལི་ལ་བོད་པ་མང་པོ་སླེབས་ན་ད་ང་ཚོ་དགའ་པོ་ཡོད། བོད་པ་ཉུང་ཉུང་ཡོད་སའི་ས་ཆ་ཞིག་རེད་བ། ད་ཡིན་ན་ག་ལེ་ག་ལེ་ཡང་ཁོ་ང་རང་ཚོ་བོད་པ་ཚོ་གི་རྙོག་དྲ་འདྲ་བོ་ཅིག་མ་བསླངས་པ་ཡིན་ན་ཁོ་ག་ལེ་ག་ལེ་ཉམ་ཆུང་ཆུང་བྱས་བྱས་ཁ་ཁུ་སིམ་སིམ་སིམ་ལ་སྐྱབས་བཅོལ་ཞིག་རག་གི་ཡོད་རེད། དེ་ཡག་པོ་ཆགས་ས་རེད། ད་ང་ཚོ་ད་ལྟའི་ཐོག་ནས་ལས་འགུལ་འདྲ་བོ་ཅིག་དེ་ཅིག་སྤེལ་ཐུབ་ཀྱི་འདུག་དེ་ཅིག་ཞུ་ཡ་ཡིན། གྲངས་ཀ་གསུང་ཡ་ཡིན་ན། ལ། གྲངས་ཀ། ད་ལྟ་སྐྱབས་བཅོལ་སྐོར་བྱས་30་ལས། ད་ང་ཚོ་ཨི་ཊ་ལི་ལ་བྱས་ན་ཞེ་པོ་ཡིན་པའི་སྐད་ཆ་རེད། མང་ཉུང་ནང་ལ་རེད། ལ། དུས་ཚོད་ག་ཚོད་ནང་རེད། དུས་ཚོད་ཟླ་བ་9་ནང་ལ། དེ་བྱས་དེ་ཟེར་དུས་ཙམ་པ་ད་ཟླ་བ་4་ལ་ཡང་ཡིག་ཆ་ཐོན་པ་སེ་ཐོན་དགོས་རེད། དེ་ཟེར་དུས་ཏོག་ཙམ་ཡང་ཁོ་མྱུར་པོ་འདྲ་བོ་ཞིག་དང་ཡག་པོ་འདྲ་བོ་ཞིག་རེད་ཤག་དེ་བྱས་བོད་ནས་ཁ་ཐུག་སླེབས་རྒྱུ་དེ་འདྲ་གཉིས་ཅིག་ཡོད། ད་ཁ་ཤས་ད་བོད་ནས་ཚུར་ཁ་ཐུག་ཡོང་སྐད་བཤད་ཤེས་ངོ་མ་དེ་ཟེར་གནམ་ཐང་ལ་སླེབས་དུས་ཙམ་པ་ད་བདུན་ཕྲག་གཅིག་ཙམ་བཀག་ར། ཁོང་ཚོ་ད་ཧོན་འདྲ་ཞིག་ཐོབ་བྱས། ད་སྐད་ནི་ཤེས་མ་རེད་བ། ད་ང་ཐུག་དུས་ཙམ་པ་དཔེ་མོ་ཚོ་ཅིག་རྒན་ང་སྐྱབས་རོགས་བྱེད་ཟེར་ལབ། ད་ཁ་ཤས་ཀྱིས་པུ་ལི་སི་ད་སུ་ལབ་ཡོད་ད། ད་ཁྱེད་རང་ཚོ་ལུང་པ་གཞན་པ་འགྲོ་མ་འགྲོ་ཡོད་མ་རེད། ད་ངས་སྐད་སྒྱུར་བྱས་རེད་བ། ད་ཡིག་ཆ་མེད་དུས་ཙམ་པ་ག་པར་ཕྱིན་ན་ཚུར་ལོག་བཏང་གི་ལབ་ར། ད་རྒན་སྐུ་མཁྱེན་ང་སུད་སི་ལ་འགྲོ་དགོས་ཡོད། སུད་སི་བཏང་རོགས་བྱེད་ལབ་ར་བྱས་ཟེར་འདི་ཁོ་ད་ཁོ་ལ་ད་ཁོ་འགྲོ་ས་ཡོད་མ་རེད་ལབ་ན་སྐུ་མཁྱེན་རྒན་ཀྱང་གཅིག་ལབ་ཡ་མི་འདུག་བས། འདི་འདྲ་ལབ་ཀྱི་འདུག་ཁོ་ཨི་ཊ་ལི་ལ་བསྡད་པ་ཡིན་ན་ཟླ་བ་4་ཙམ་སྡུག་རུས་བརྒྱབ་བསྡད། ཡིག་ཆ་རག་སོང་ན་ནི་ལུང་པ་ག་པར་འགྲོ་ན་ཁོ་གཅིག་ངོས་ལེན་བྱས་ཡོད་རེད། གུས་ཞབས་བྱས་ཡོད་རེད་ལབ་ཀྱི་ཡོད། ད་པ་སེ་མེད་ན་ག་པར་ཕྱིན་ན་ད་གང་ཅི་དཀའ་ངལ་ཞིག་འཕྲད་ཡིན་པ་རེད་བ། དེ་སྲིད་ད་ལྟའི་ཆ་ནས་ང་ཚོས་ད་ལས་འགུལ་འགྲོ་གསར་པ་འགྲོ་སྤེལ་འགྲོ་འདི་ཨོ་ཙི་བྱུང་སོང་། དེ་བྱས་ཨ་ནི་ད་ལྟ་དོལ་རྒྱལ་ཐོག་ལ་གནང་ཡས་དེ་གལ་ཆེན་པོ་ཞིག་ག་རེ་མཐོང་གི་འདུག་ཟེར་ན། ད་ཁ་སང་ཨི་ཊ་ལི་ལ་སྐྱབས་མགོན་རིན་པོ་ཆེ་ཕེབས་དུས་ཙམ་པ་ང་ཚོ་ཕ་གི་གསུང་ཆོས་གནང་ས་དེ་ཚོ་ལྟ་ཞིག་ང་ཚོ་ལས་འགུལ་འགྲོ་དུས་ཚགས་ཚུད་པོ་ཡག་པོ་ཞེ་པོ་བྱུང་སོང་། འདི་ག་རེ་ཟེར་ན། བོད་རིགས་ཚོགས་པའི་སྐུ་ངོ་གསུང་རྒྱུ་དེ་ཆ་ཚང་ལ་ཉན་བྱས་འདི་བྱས་པ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ག་རེ་ཟེར་ན། སྐྱབས་མགོན་རིན་པོ་ཆེ་ཡུ་རོབ་ཀྱི་ས་ཆ་ག་པར་ཕྱིན་ན་ད་ཁོང་ཚོ་ངོ་རྒོལ་བྱས་དེ་ད་གཏན་འཁེལ་ཚར་རེད། 100%། ད་ང་ཚོ་སྔོན་ཙམ་ནས་ཕར་ཕྱིན་བྱས་ངོ་རྒོལ་ཞུ་བ་ངོ་རྒོལ་བྱེད་ཀྱི་ཡོད་ན་ངོ་རྒོལ་བྱེད་ལ་ཁོ་ཚོ་ཆོག་མཆན་ཞུ་དགོས་རེད་བ། ང་ཚོ་ཕྱི་རྒྱལ་ལུང་པ་ལ་ངོ་རྒོལ་ཞུ་ན་ཆུ་ཚོད་1-2་ཀྱི་དུས་ཚོད་ཅིག་སྤྲད་ཀྱི་ཡོད་རེད། འདི་ཡིན་གཅིག་མིན་གཅིག་ལབ་དགོས་ཀྱི་འདུག་པུ་ལི་སི་ལ་ཕར་ཕྱིན་ཁྱེད་ཚོ་ཁོ་ཚོས་ངོ་རྒོལ་ཞུ་གི་སྤྲད་ཡོད་ན་དུས་ཚོད་ཅིག་སྤྲད་དགོས་འདུག་ཆུ་ཚོད་1་འདྲ་བོ་ཞིག་ང་ཚོ་ཆུ་ཚོད་7-8་དེ་ནས་རྔ་བརྡུངས་བྱས་བསྡད་ཀྱི་ལ་འདི་ད་ཡང་ཁྲིམས་དང་འགལ་ཚར་རེད། ང་ཚོ་ཨི་ཊ་ལི་ལུང་པ་ལ་ངོ་རྒོལ་ག་ཚོད་བྱེད་ག་ན་ཁོ་ཚོས་ལབ་ཀྱི་རེད། ཆུ་ཚོད་ག་ཚོད་10་ནས་11་བར་དུ་བྱེད་ཀྱི་ཡིན་པས། 3་པ་ནས་4་པ་བར་དུ་བྱེད་ཀྱི་ཡིན་པས་ས་ཡིག་རྒྱག་དགོས་རེད། དེ་ཟེར་དུས་ཙམ་པ་འདི་ཕལ་ཆེར་ལུང་པ་ཚང་མ་ལ་གཅིག་པ་རེད་དྲན་གྱི་འདུག་དེ་ཟེར་དུས་ཙམ་པ་ང་ཚོ་ཡང་དེ་ཁོང་ཚོ་རྦད་དེ་དུས་ཚོད་ཁྱོན་ནས་མི་འདོད་ཅིག་པ་རྔ་བརྡུངས་བསྡད་འགྲོ་ནས་མེད་མེད་ང་ཚོ་དང་པོ་ནས་ཕར་ཕྱིན་བྱས་ད་མ་སྤྲད་ལབ་ཡ་མི་འདུག་ལུང་པ་ཁོ་རང་གི་འགྲོ་སྟངས་ཅིག་རེད་བ། དེ་ཡང་ཐག་རིང་པོ་བཞག་ཡ་དང་འདི་ཁྱད་པར་ཡང་ང་ཚོ་གལ་སྲིད་ཨི་ཊ་ལི་ང་ཚོ་རྦད་དེ་ལྕགས་དྲ་ནང་ལ་བཅུག་རེད། ཁོང་ཚོ་བཙོན་པ་ནང་བཞིན་དོན་ས་ཁོ་རང་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ཕེབས་ས་དེ་ནས་ད་ཁོང་ཚོ་མཇལ་གྱི་ཡོད་མ་རེད། དེ་ཁོ་སྔ་ས་ནས་ལས་འགུལ་བྱེད་པའི་སྐུ་ངོ་འདུག་སེ་ལམ་སྟོན་གནང་བ་འདི་ནང་བཞིན་ང་ཚོ་འདི་ད་མཉམ་དུ་ལས་ཀ་བྱས་པ་དེ་འབྲས་བུ་འགྲོ་གི་རེད་བ། དེ་གལ་ཆེན་པོ་ཞེ་པོ་ཅིག་འདི་ནང་དམིགས་བསལ་གལ་ཆེ་དེ་ལ་ད་ལུང་པ་ག་པར་ཕེབས་པ་ཡིན་ན་འདི་གི་ང་ཚོ་ཧྥ་རན་སི་ལ་ཕེབས་ཀྱི་ཡིན་ན་ཧྥ་རན་སི་གི་ཚོགས་གཙོ་གིས་མཁྱེན་གྱི་རེད་བ། བོད་པ་འདི་ན་དོལ་རྒྱལ་བསྟེན་མཁན་སུ་ཡོད་རེད། སྐུ་ངོ་དེ་ཚོ་མཁྱེན་གྱི་མ་རེད། དེ་ཙང་ང་ཚོ་ས་གནས་དེ་གའི་འགན་གཙོ་བོ་ཅིག་འཁྱེར་བྱས་སྐུ་ངོ་ལ་ཞུས་བྱས་དེ་འདྲ་དེ་འདྲ་ཡོད་རེད་ད། མི་དེ་འདྲ་དེ་འདྲ་ཡོད་རེད་ད། ད་གསུང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་དེ་ཡང་ང་ཚོ་ད་རེས་ཚོགས་འདུ་དེ་མར་གྲུབ་དུས་ཙམ་པ་ང་ཚོ་ལས་འགུལ་འདིའི་ཐོག་ལ་ལས་འགུལ་གལ་ཆེན་པོ་ཞིག་སྤེལ་ཡོད་ཟེར་རེད། དེ་གལ་ཆེན་པོ་ཞེ་པོ་རེད་ཤག་ང་རང་ཚོ་ཡང་སྤྱི་མཐུན་ཚོགས་པའི་ངོས་ནས་ད་ལྟ་ཨ་རི་ལ་ད་ག་རང་བྱུང་འདུག་བ། བོད་རིགས་ཚོགས་པ་ཚང་མ་ལ་རུབ་བྱས་ཏེ་གཞུང་གི་མར་བཀོད་པ་དང་དོན་གཅོད་ཀྱི་ལས་འགུལ་གནང་བ་དེ་འདྲ་མ་ཡིན་པའི་བྱས་ང་རང་ཚོའི་ངོས་ནས་ཅིག་ཐག་ཞིག་བཅད་བྱས་བཟོས་པ་ཡིན་ན་ཁོ་གཞུང་གི་དེ་ཆགས་ཡོད་མ་རེད། བྱས་པ་ཁོ་ཚོས་ག་རེ་ན། ད་གཞུང་གིས་འདི་བྱེད་དགོས་ཡོད་རེད། དོན་གཅོད་ཀྱིས་འདི་བྱེད་དགོས་རེད། ད་ཁག་དཀྲི་འདི་བཀུག་དགོས་ར། འདི་མ་ཡིན་པའི་བྱས་ང་རང་ཚོའི་ངོས་ནས་འདི་བྱས་ཏེ་གལ་ཆེན་པོ་ཞེ་པོ་རེད་ཤག་དེ་ཐུགས་རྗེ་ཆེ། དེ་གཞན་པ་ཞུ་ཡ་མེད། ད་ཐུབ་བསྟན་ལ། ད་ཐུབ་བསྟན་ལ་གཅིག་པ། ཐུབ་བསྟན་གཉིས་ཆ་རེད། རེད།